༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཐའ་ཡས་པའི་དགོངས་གཞི་ལས་དཔལ་ནཱ་ལེནྡྲའི་རིག་གཞུང་ལ་ལ་དྭགས་མི་མང་གིས་འབད་བརྩོན་ཁུར་ལེན་ག་འདྲས་གནང་གི་ཡོད་པ་དང་། དེས་ཤུགས་རྐྱེན་ནམ་ཕན་ཐོགས་ཇི་ལྟར་འབྱུང་བཞིན་ཡོད་པ། བྱེ་བྲག་ཏུ་ཆོས་ཐོག་འདི་ལ་ཡང་དབྱར་ཆོས་ཆེན་མོ་ཞེས་ཞུ་དགོས་དོན་གང་ཡིན་ནམ། གོང་གི་གནད་དོན་དེ་དག་དང་འབྲེལ་ནས་སྐབས་བབ་ཟངས་དཀར་དཀར་ཆ་ཕོ་བྲང་དུ་འཚོགས་བཞིན་པའི་དབྱར་ཆོས་འདིའི་སྐོར་ལ་ཡང་རྒྱུས་ལོན་ཞུས་ཡོད། ད་འོ་ན་ལ་དྭགས་དབྱར་ཆོས་ཆེན་མོ་ཞེས་པ་དེ་ག་དུས་ནས་རྒྱུ་དང་རྐྱེན་དགོས་པ་གང་ལ་བརྟེན་ནས་བྱུང་བ་ཡིན་ནམ། ད་གསང་བའི་དབྱར་ཆོས་ཟེར་གྱི་ད་བོད་ལ་ཡོད་འདུག་བ། གསང་བའི་དབྱར་ཆོས་ཟེར་དེ་དབྱར་གྱི་དུས་ཚོད་བྱས་གནམ་གཤིས་ཡག་པོ་བྱས། ཨ་ནི་བས། ཊོ་པིག་ཟེར་ན་ད་སློབ་སྦྱོང་བྱེད་ཡ་དེ་ཕར་ཕྱིན་ཐོག་ལ་སློབ་སྦྱོང་བྱེད་ཀྱི་འདུག་བ། སོང་ཙང་དབྱར་ཆོས་འདི་གི་ད་ཁོང་གནའ་སྔ་མོ་ལམ་ལུགས་སྲོལ་ལ་ཡོད་བསྡད་པ་ཅིག་ད་ལ་དྭགས་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོས་ཚུགས་ཤོག་ཟེར་ནས་བཀའ་གནང་བ་ནང་བཞིན། ད་ང་ག་དུས་ཚོགས་མ་ཚོགས་དེ་ཟླ་བ་དུས་ཚོད་ཏག་ཏག་དེ་ང་ཞུ་རྒྱུ་མི་འདུག་སྟེ། ཡིན་ན་ཡང་ལ་དྭགས་མཚན་ཉིད་སློབ་གྲྭ། ནང་པའི་རིགས་ལམ་སློབ་གཉེར། དབུས་གཞུང་རིགས་ལམ་སློབ་གཉེར་ཁང་གི་ཐོག་མའི་འགོ་འཛུགས་དེ་ཁོང་ཚོས་གནང་ཤག་ད་དེ་དབྱར་ཆོས་ཆེན་མོའི་ཤུགས་རྐྱེན་དེ་ལོ་ངོ་བཅུ་ཕྲག་གཅིག་གི་རིང་ལ་ཕར་ཕྱི་མིག་ཅིག་ལྟ་བ་ཡིན་ན། ཧང་སང་ཡ་གི་ད་དངོས་གནས་ད་བརྗོད་མི་ཤེས་པའི་འདྲ་པོ་ཅིག་ཡོད་རེད། འདི་སློབ་གཉེར་འདུ་འཛོམས་གཅིག་པུ་མ་ཡིན་པར་བ། ང་ཚོའི་འདིའི་ནང་ལོགས་ལ་ཀར་གིལ་པ་ཟེར་གི་རེད་བ། ད་གཙོ་བོ་ཨི་སི་ལ་མི་ཆོས་ལུགས་བསྟེན་མཁན་སློབ་ཕྲུག་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་ལ་དྭགས་གླེ་ལའང་འདི་གནང་བསྡད་ཀྱི་ཡོད་རེད། ད་ལྟའི་དངོས་གནས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནང་བཞིན་རེད། ནང་པའི་ལྟ་གྲུབ་དེ་ཚང་མ་ལ་ཉེ་བར་མཁོ་བ་རེད་ཟེར་བ་ནང་བཞིན། དངོས་གནས་ཁོང་ཚོ་ད་སློབ་སྦྱོང་གི་བེ་སིག་ཁོ་སློབ་སྦྱོང་འདི་ཡོད་ཤག་དུས་སྒང་ལ། ཨ་ནི་འདི་ལ་བྲོ་བ་ཁ་གི་འདུག་བ། ཨ་ནི་འདི་ལ་དོན་གཉེར་བྱེད་མཁན་ལོ་རེ་ནས་ལོ་རེ་སི། དཔེར་ན་ཆ་བཞག་ན། སི་ཤེས་ཡོན་སློབ་སྦྱོང་ཐོག་ལ་ཁོང་ཚོ་དཔེ་མི་སྲིད་དོ་སྣང་བྱེད་ཀྱི་རེད། ཨ་ནི་ད་རེས་དབྱར་ཆོས་ལ་ང་ཚོ་མཉམ་ཞུགས་གནང་བསྡད་ཡོད། སོང་ཙང་། སློབ་ཕྲུག་ཕན་ཚུན་ད་དཔེ་སློབ་གཉེར་ཡར་རྒྱས་འགྲོ་ཡ་ད་ཡི་ཧ་ཅང་ཅང་། ཆོས་ལུགས་མཐུན་འབྲེལ་ལ་ཡང་དཔེ་མི་སྲིད་ཀྱི་འདི་ད་དཔེ་ཨེ་ཕེག་ཟེར་གི་རེད་བ། དངོས་གནས་ཏན་ཏན་འདི་ཤུགས་རྐྱེན་ཐེབས་བསྡད་ཡོད་རེད། དབྱར་གྱི་རིག་གཞུང་ཆེན་མོ་ཞེས་པ་འདི་བཞིན་དུས་ཀྱི་ཆ་ནས་བཏགས་པ་ཞིག་ཡིན་པ་དང་། དེ་སྔ་བོད་དུ་ཡིན་ན་དགུན་དུས་སུ་འཇང་དགུན་ཆོས་ཞེས་ཚོགས་སྲོལ་ཡོད་པ་ལྟར་དུ་ཡིན་པ། ལ་དྭགས་ཟངས་དཀར་དབྱར་ཆོས་ཆེན་མོའི་འབྲེལ་མཐུད་པ་དཀའ་ཆེན་བློ་བཟང་གཞན་ཕན་ལགས་ཀྱིས་གསུངས་གནང་གི་འདུག་ལ་དྭགས་དབྱར་ཆོས་ཆེན་མོ་འདི་བཞིན་འཚོགས་ནས་ད་བར་མི་ལོ་10་ལྷག་འགྲོ་བཞིན་ཡོད་ཅིང་། ཆོས་ཐོག་འདི་ལ་ལ་དྭགས་ཁུལ་ཙམ་མ་ཡིན་པར། འདི་ལོར་ཧི་མ་ཅལ་ཁུལ་ནས་སྤི་ཏི་དང་དཔལ་འབར་མ་ན་ལི་སོགས་སུའང་མཉམ་ཞུགས་གོ་སྐབས་ཕུལ་ཡོད་ཅིང་། འདི་རུ་སློབ་གྲྭ་ཁག་15་བརྒལ་བ་དང་ལ་དྭགས་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་སློབ་གྲྭ་དང་དགོན་སྡེ་གྲྭ་ཚང་ཁོངས་སུ་མི་གཏོགས་པའི་ཁྱིམ་པའི་ནང་ནས་ཀྱང་དོ་སྣང་བྱེད་མཁན་མི་ཉུང་བ་ཞིག་མཉམ་ཞུགས་གནང་འདུག། བདེ་བ་ཆུང་ངུ་ནས་བདེ་བ་ཆེན་པོ་མཐའ་ཡས་པ། བདེ་བ་ཇི་སྙེད་པ་རྣམས་གཞན་ཕན་གྱི་སེམས་པ་བཟང་པོ་ལ་བརྟེན་ནས་འབྱུང་བ་ཡིན་པ་དང་། སྐབས་ཐོག་ཆོས་ཐོག་དེ་བཞིན་དབུ་འཛུགས་གནང་ནས་མི་ལོ་10་བརྒལ་བཞིན་ཡོད་པ་དང་། ཆོས་ཐོག་འདི་ལ་སེར་སྐྱ་ཕོ་མོ་རྒན་གཞོན་དབྱེར་མེད་ཀྱིས་མཉམ་ཞུགས་དང་དོ་སྣང་གནང་གི་འདུག་ཆོས་ཐོག་འདིའི་ཐོག་ནས་ཕན་ཐོགས་ག་རེ་ཡོད་མེད་སོགས་སློབ་ཕྲུག་དང་ཁྱིམ་པ་བུད་མེད་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དེ་ནས་ང་ཡང་ཨི་ཀ་ཡོངས་ཏེ་མཚན་ཉིད་པོ་མ་བདེ་མོ་བཅོས་སེ་སློབ་ཡང་མཚན་ཉིད་སློབ་སྟེ་ང་ད་ཅིག་ཕན་ཐོགས་ཐོབ་པ་ནོག་ཟེར་ན། གོ་མ་ད་ང་ཏང་རེ་མའིན་ཌ་པོ་ཤརཔ་ཆགས་ནོག་ཧ་ལ་ལེ། དེ་ནས་ཡང་སིརཕ་མཚན་ཉིད་མན་པ་ཡང་སློབ་ཚན་མང་པོ་གུན་ནས་ནང་ཀ་བདེ་མོ་བཅོས་ཏེ་ང་ད་ཅུང་ཁྱབ་ནང་མ་ཁྱབ་ཟེར་ཏེ་ཕན་ཉན་ཅེས་ཡང་ཧ་གོ་ཅེས་མང་པོ་སློབ་ཚན་ནོག་ཧ་ལེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་དགོངས་གཞི་ཡིན་ཟེར་ཏེ་བྱས་ནས་སྦྱངས་ཡིན་ནོ། དེ་སྦྱངས་ན་ར་སོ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 ་བསམ་བློ་བཏང་སྟངས་ཁྱད་པར་མང་པོ་འདུག་ར། དེ་མཚན་ཉིད་སྦྱངས་ཡ་ཨ་ནི་ཚེ་ཕྱི་མ་ལ་ཕན་ཡ་གི་ལོ་རྒྱུས་དེ་རྒན་ལགས་ཀྱིས་ང་ཅག་ལ་མང་པོ་ལབ་སོང་ར། འོ་དེ་བྱས་ནས་ཡ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ད་ང་ད་རྟགས་གསལ་ཧ་ལ་ལེ། ང་ད་ཀ་རུ་རྒྱལ་ཡིད་བཞིན་ནོར་བུའི་བཀའ་སློབ་ཅིག་ཟེར་ནའང་རིན་པོ་ཆེ་ནས་བཀའ་སློབ་ཅིག་ཟེར་ན་ང་ཏང་ཟེར་ནོ་དེ་ནོག་རིགས་ལམ་རིགས་པའི་ལམ་ནས་ང་ཏང་འགྲུལ་དགོས་ས་ནོག་ད་རིགས་པའི་ལམ་ནས་འགྲུལ་དགོས་ས་ཟེར་ཅེ་ཡིན་ན་ཟེར་ཐང་ཆེས་པོ་མན་པ་ང་ཏང་འགྲུལ་ལང་དགོས་ས་ནོག་ཡ་ལེ། ང་ཏི་ད་ཨོ་ཏོ་ཨིམ་པེག་ཊི་ན་ཁྱོང་དགོས་ས་ནོག་ཅེ་ཟེར་ན་རིགས་པའི་ལམ་ནས་ཆ་ཅིག་ང་ཏི་རིག་པ་འཕེལ་ལ་ནོག་ལེ། དེ་ན་ཙོགས་ལ་ང་ཏང་ཡིན་ན་རིགས་ལམ་མེ་སློབ་ཚན་མིན་ན་མན་པ་ཡང་ཨང་རྩིས་ང་ཏང་ཚན་རིག་སོགས་ཟེར་ན་དྲི་བ་དྲི་ཅེས་ཡང་ང་ཏི་དགེ་རྒན་གུན་ནས་ང་ཏང་ཅིག་གསུངས་ན་ང་ཏང་ཨོ་དེ་ཀ་དྲི་བ་ཡོང་ཅེས་ཨོ་ཙོགས་སེ་ཕན་ཐོགས་སྲོག་ཤིང་མང་པོ་ཡ་རག་ཡ་ལེ། དེ་ནས་ལག་སའི་ཀ་ངེད་ཅག་ཚང་མ་གཟིགས་སེ་ནོག་ཙམ་ཞིག་སོད་པ་སོད་པ་སོད་འདུག་དེ་ཀ་ནས་གཅིག་ན་ཆེ་ཐོཊ་ང་ཏི་བསམ་པ་གུན་གཅིག་ན་ཆེ་ཤེར་ཅོ་ཅེས་སེ་ང་ཏང་མ་ཕན་ཐོགས་ཆེན་མོ་འདུག་ལེ། དེ་ན་ཙོགས་ལ་ང་རང་པར་སོ་ནལ་ལི་ང་ཕན་ཐོགས་པོ་ཟེར་ན་ང་དྲི་བ་སློབ་ཚན་གུན་ལབ་ཟ་ནས་ང་དྲི་བ་དྲི་ཅེས་སེ་མ་ཕན་ཐོགས་མང་པོ་ས་ལེ། དེ་ནས་སྔུན་ལ་ང་ཚབ་སྟེ་འོག་ཞིག་ཆོད་ནང་དག་ས་དྲི་བ་དྲིས་ཏེ་པུ་ར་ང་ཏང་ཅི་ལབ་ཡིན་ནོ་ན་ཨོ་ཏོ་གསལ་པོ་ཆ་བཅུག་སྟེ་ཧ་གོ་རག་ལེ། རྩ་བའི་ཆོས་ཐོག་དེ་བཞིན་གཙོ་བོ་རྟགས་གསལ་རིགས་ལམ་སྦྱོང་བརྡར་དང་མཁས་པའི་བགྲོ་གླེང་དམིགས་བསལ་དུ་སྐུ་མདུན་གྱི་དགོངས་གཞི་ལྟར། སྤྱིར་ཆོས་བརྒྱུད་རིས་མེད་སྒོས་སུ་ཆོས་ལུགས་རིས་མེད་ཀྱི་མཁས་པ་ཡང་གདན་ཞུས་ཀྱིས་བགྲོ་གླེང་ལྷུག་པོར་གནང་བཞིན་འདུག་ལ། དབྱར་ཆོས་ཆོས་ཐོག་ཏུའང་འདི་ཁུལ་གྱི་ནང་པའི་དགོན་པ་དང་སློབ་གྲྭ་རྐྱང་པའི་ཆོས་ཐོག་འདུ་འཛོམས་ཤིག་མ་ཡིན་པར། ཆོས་ལུགས་གཞན་དང་གཞན་གྱི་སློབ་མའང་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཨོ་ད་ལོ་ང་ཚོ་ནི་དམིགས་བསལ་གྱི་དབྱར་ཆོས་ཆེན་མོ་ལ་ང་ཚོ་གི་ནང་པའི་གི་དེ་ནས་སློབ་ཕྲུག་གཅིག་པུ་མ་ཡིན་པ། ཨ་ནི་ང་ཚོ་གི་ཕྱི་པ་དང་དེ་འདྲའི་གི་སློབ་ཕྲུག་མང་པོ་ཞིག་ང་ཚོ་དེ་ལ་མཉམ་ཞུགས་བྱེད་དུ་ང་ཚོ་གི་ཨ་ནི་སྐད་བཏང་ཡོད། ད་ལྟ་ཆ་བཞག་ན་ཨ་ནི་ང་ཚོ་དཀའ་དཀྱིལ་ནས་དེ་ནས་ཁོ་རང་ཚོ་ཁ་ཆེ་སློབ་གྲྭ་ཁག་གསུམ་ནས་ཨ་ནི་ཁ་ཆེ་ཕྲུ་གུ་21ཅིག་ང་ཚོ་དེ་ལ་མཉམ་ཞུགས་བྱེད་ཐུབ་སོང་། ཨ་ནི་དེ་ཚོ་དཔེ་མ་འོངས་པ་ན་ཁོ་རང་ཚོ་མིག་ལྟོས་དང་ག་རེ་ཡིན་ན་ཅིག་ཕན་ཡ་ཆེད་དུ་ང་ཚོ་གི་དུས་སུ་མ་གདན་འདྲེན་ཞུས་ཡིན། གཞི་རྩའི་ལ་དྭགས་དབྱར་ཆོས་ཆེན་མོ་དེ་བཞིན་ཐོག་མར་ལ་དྭགས་མཚན་ཉིད་སློབ་གྲྭ་ནས་འགོ་འཛུགས་ཀྱིས། དེ་ནས་ནུབ་ར་ཁུལ། ཨ་ནི་འདི་ལོ་ཟངས་དཀར་སོགས་ས་གནས་ཁག་ལ་རེས་མོས་ཀྱིས་འཚོགས་བཞིན་ཡོད་ཅིང་། སྐབས་སུ་བབས་པའི་ཟངས་དཀར་སྒར་དགོན་དབྱར་གྱི་རིག་གཞུང་ཆེན་མོའི་འདུ་འཛོམས་འདི་བཞིན་ཟླ་བ་འདིའི་ཚེས་18ནས་འགོ་འཛུགས་ཀྱིས་ཕྱི་ཚེས་27བར་ཉིན་གྲངས་10འི་རིང་འཚོགས་བཞིན་འདུག་ཅིང་། ཉིན་རེའི་བྱེད་སྒོའི་ནང་ཞོགས་པ་ཆུ་ཚོད་8པ་ནས་ཕྱི་དྲོ་ཆུ་ཚོད་6པ་བར་སྒོམ་སྒྲུབ་ཉམས་ལེན། ཡོ་ག། རིགས་ལམ་རྩོད་པ། མཁས་པ་གདན་ཞུས་ཀྱི་བགྲོ་གླེང་སོགས་ཀྱི་བྱེད་སྒོ་སྣ་ཚོགས་ཤིག་གཉེར་བཞིན་འདུག། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇིགས་མེད་རྡོ་རྗེ་ཡིན།